ཁ་ས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་གྱི་དབུས་ཀྱི་ཁུལ་ཝེསྟ་མིན་སི་ཊར་རུ་ཕོ་བྲང་བྷ་ཀིང་ཧེམ་གྱི་གདོང་གི་རྒྱ་ལམ་The Mall ཞེས་པར་མི་མང་སྟོང་ཚོས་དབྱིན་ཇིའི་རྒྱལ་དར་དང་རྒྱལ་དར་གྱི་དབུ་ཞྭ་དང་རྒྱལ་དར་གྱི་སྐུ་བསྟོད་ལ་མཆོད་ཡ་དེ་འདྲ་དང་ལེགས་བྱང་སོགས་དང་བཅས་དགའ་དགའ་སྤྲོ་སྤྲོའི་ངང་མཉམ་འཛོམས་གནང་སྟེ། ད་ལོ་དགུང་ལོ་96ལ་ཕེབས་ཡོད་པའི་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེཐ་གཉིས་པ་མཆོག་ཁྲིར་འཁོད་ནས་མི་ལོ་70ཕྱིན་པའི་བཀྲ་ཤིས་དགའ་སྟོན་གྱི་མཛད་སྒོ་ཆེན་པོ་ཞིག་དབུ་བཙུགས་འདུག། ཁ་ཤས་ནི་དབྱིན་ཡུལ་དང་ཡུ་རོབ་ཀྱི་ས་ཁུལ་མ་ཚད་ཨོ་སི་ཀྲེ་ལི་ཡ་དང་ཁེ་ན་ཌ། ཨ་རི་སོགས་ནས་བཅར་ཡོད་པ་རེད་འདུག། དེ་སྐབས་རྒྱལ་མོ་ཨེ་ལི་ཛ་བེཐ་མཆོག་གིས་རང་གི་ཕ་མ་སྤུན་གྲོགས་ཁེན་ཊི་གི་ཌུག་ལྷན་དུ་བྷ་ཀིང་ཧམ་ཕོ་བྲང་གི་མདའ་ཡབ་ལ་ཕེབས་ཏེ། མི་མང་རྣམས་ལ་འཚམས་འདྲིའི་ཕྱག་གཡུག་རྒྱུག་གནང་ཞིང་། དབྱིན་ཇིའི་རྐང་དམག་1500ཙམ་དང་རྟ་250ཙམ་དང་། རོལ་མོ་བ་400ཙམ་གྱིས་རྒྱལ་མོ་མཆོག་ལ་གུས་འདུད་ཀྱི་རུ་སྒྲིག་གི་མཛད་སྒོ་གཟབ་རྒྱས་སྤེལ་འདུག། རུ་སྒྲིག་དེ་ད་ལན་རྗེས་སུ་རྒྱལ་མོ་ཨེ་ལི་ཛ་བེཐ་མཆོག་གི་རྒྱུན་འཛིན་ལ་འཁོད་རྒྱུར་ངེས་པ་ཁོང་གི་སྲས་རྒན་ཤོས་ཆཱལ་སི་མཆོག་གིས་སྣེ་ཁྲིད་བཞག། དེ་རྗེས་ལ་དབྱིན་ཇིའི་གནམ་དམག་གིས་གནམ་དུ་ཚོན་སྣ་དམར་པོ་དང་སྔོན་པོ་དཀར་པོ་བཅས་གསུམ་གྱི་དུ་བ་དང་བཅས་རྒྱལ་མོ་མཆོག་ལ་དུས་ཆེན་ཆེན་པོ་དེར་གནམ་དམག་གི་འཕུར་སྐྱོད་ཀྱི་གུས་འདུད་མཛད་སྒོ་སྤེལ་འདུག། དེ་དུས་བྷ་ཀིང་ཧམ་ཕོ་བྲང་གི་མདའ་ཡབ་ཏུ་རྒྱལ་མོ་ཨེ་ལི་ཛ་བེཐ་མཆོག་གིས་རང་གི་མི་རབས་བཞི་ལྷན་དུ་གཟིགས་མོ་གཟིགས་ཤིང་མཛད་སྒོའི་ནང་མཉམ་ཞུགས་གནང་འདུག། རྒྱལ་མོ་ཨེ་ལི་ཛ་བེཐ་མཆོག་དབྱིན་ཇིའི་རྒྱལ་མོར་1953གྱི་ཕྱི་ཟླ་6པའི་ཕྱི་ཚེས་2ཀྱི་ཉིན་འཁོད་པ་ནས་བཟུང་ད་ལོ་མི་ལོ་70ཕྱིན་པའི་བཀྲ་ཤིས་དགའ་སྟོན་དེ་ཁ་ས་དང་དེ་རིང་སང་ཉིན་གནངས་ཉིན་བཅས་ཉི་མ་བཞིའི་རིང་གནང་འཆར་འདུག། ཕྱི་ནང་ནས་དགའ་མོས་ཆེན་པོ་ཡོད་པའི་རྒྱལ་མོ་ཨེ་ལི་ཛ་བེཐ་མཆོག་ནི་ཕྱི་ལོ་2015ནས་བཟུང་དབྱིན་ཇིའི་རྒྱལ་པོ་རྒྱལ་མོའི་ལོ་རྒྱུས་ཀྱི་ནང་ལ་ཁྲི་ཡུན་རིང་ཤོས་འཛིན་མཁན་ཆགས་ཡོད་པ་དང་། ཁོང་གིས་རྒྱལ་མོ་གནང་པའི་སྐབས་རིང་ལ་ཨ་རི་རུ་སྲིད་འཛིན་14དང་དབྱིན་ཡུལ་རྒྱལ་ཁབ་མཉམ་འདུས་རང་དུ་སྲིད་བློན་14ཙམ་བྱུང་ཡོད་པ་རེད། དབྱིན་ཇིའི་གསར་ཁང་བི་བི་སི་སོགས་ཀྱིས་གནས་ཚུལ་སྤེལ་གསལ་ཞིག་ལ། རྒྱལ་མོ་ཨེ་ལི་ཛ་བེཐ་མཆོག་གིས་འགན་དབང་བཞེས་ནས་མི་ལོ་70ཕྱིན་པའི་བཀྲ་ཤིས་རྟེན་འབྲེལ་མཛད་སྒོ་གཟབ་རྒྱས་འདིའི་ཐོག་ཞལ་ནས་མ་གསུངས་ནས། དགུང་ལོ་73ལ་ཕེབས་ཡོད་པའི་ཁོང་གི་རྒྱལ་སྲས་ཆཱལ་སི་ལ་ཁྲི་རྩིས་སྤྲོད་གནང་རྒྱུའི་འཕོ་འགྱུར་གྱི་བརྒྱུད་རིམ་ཞིག་དབུ་བཙུགས་ཡོད་པ་སོགས་བརྗོད་ཀྱི་འདུག། རྒྱལ་མོ་ཨེ་ལི་ཛ་བེཐ་མཆོག་ནི་དགུང་ལོ་96ལ་སྐུ་ཁམས་གསལ་ཐག་ཆོད་ཡོད་པ་དང་། ཡིན་ནའི་ཉེ་བའི་དུས་སུ་སྔར་རྒྱུན་ཕེབས་སྲོལ་ཡོད་པའི་མཛད་སྒོ་རིམ་པ་ཞིག་ལ་མ་ཕེབས་པར་སྐུ་ཚབ་ལ་རྒྱལ་སྲས་ཆཱལ་སི་བཏང་པ་གནས་ཚུལ་འདུག། དབྱིན་ཇིའི་རྒྱལ་མོ་མཆོག་ལ་སྲིད་དབང་མེད་ནའི་གོ་འཕང་མཐོ་ལ། རྒྱལ་མོ་ཨེ་ལི་ཛ་བེཐ་མཆོག་གིས་འདས་པའི་མི་ལོ་70འི་རིང་ལ་མཛད་ཁུར་གང་ལེགས་བསྐྱངས་པའི་མཚན་སྙན་དང་ཕྱི་ནང་ནས་ཁོང་ལ་དགའ་མོས་ཆེ་ལ། རྒྱལ་སྲིད་སྲིད་བློན་སོགས་ཀྱིས་འཛིན་པའི་ལམ་ལུགས་ཡོད་ནའི་དབྱིན་ཇིའི་རྒྱལ་མོ་ནི་ད་དུང་ཡིན་ནའི་རྒྱལ་ཁབ་14ཙམ་གྱི་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པ་དང་། ཁ་ས་ཐོང་ག་དང་ས་མོ་ཝ། ནིའུ་ཛི་ལན། རྒྱ་གར། ཨོ་སི་ཀྲེ་ལི་ཡ་སོགས། དེ་སྔ་དབྱིན་ཇིའི་འོག་ཚུད་མྱོང་ཡོད་པའི་ཁོ་མོན་ཝེལ་ཐི་རྒྱལ་ཁབ་34ཙམ་གྱིས་རྟེན་འབྲེལ་དང་གུས་ཞེན་གྱི་སྒྲོན་མེ་སྤར་འདུག། སྔ་མོ་བརྡ་གཏང་རྒྱུའི་སྒྲོན་མེ་བི་ཁན་ཞལ་སྲོལ་དེ་ནི་ད་ཆ་ས་ཆ་འདྲ་མིན་ལ་སྤར་ནས་གཅིག་སྒྲིལ་གྱི་མཚོན་རྟགས་དང་དགའ་གུས་ཀྱི་མཚོན་རྟགས་སོགས་ལ་བརྩི་གི་འདུག། དེ་རིང་རྒྱལ་མོ་ཨེ་ལི་ཛ་བེཐ་མཆོག་ལ་དབྱིན་ཇིའི་རྒྱལ་ཁབ་ཀྱི་ཡེ་ཤུའི་ལྷ་ཁང་ཆེན་མོ་སེན་ཕོལ་སི་རུ་རྒྱལ་མོ་མཆོག་གི་མི་ལོ་70འི་སྲི་ཞུ་ལ་བཀའ་དྲིན་ལེགས་གསོལ་གྱི་གཏང་རག་ཕུལ་འདུག། ཨ་རིའི་སྲིད་འཛིན་བྷའི་ཌེན་སྟངས་དཔྱལ་སོགས་པ་རྒྱལ་སྤྱིའི་དབུ་ཁྲིད་རྣམ་པས་རྒྱལ་མོ་མཆོག་ལ་འཚམས་འདྲི་གནང་དུས། ཧྥ་རན་སི་གི་སྲིད་འཛིན་མ་ཁྲོན་མཆོག་གིས་རྒྱལ་མོ་མཆོག་ལ་ཕྱག་རྟགས་ལ་ཆིབས་རྟ་ཞིག་ཕུལ་འདུག།